ཅི་ཡང་དེ་བཞིན་གཤེགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག་གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། མི་མེད་ཚེ་ཡི་གཏེར་ཆེན་ཤེས་རབ་ཟེར། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། བདུད་དཔུང་མ་ལུས་འཇོམས་མཛད་བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། མི་མེད་ཚེ་ཡི་གཏེར་ཆེན་ཤེས་རབ་ཟེར། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། ལགས་སོ། ད་འཛམ་གླིང་རྒྱལ་སྤྱིའི་དུས་ཆེན་ཉི་མ་འདི་ལ་ཡ་ལྷ་ལྡན་སྤྲོ་བདེ་ཁང་གསར་ལ་ཆོས་སྐྱོང་སྙིང་གི་རྣམ་པ་ལ་ཡ་ཞལ་གསོལ་མགྲོན་འབོད་ཀྱི་རྣམ་པ། བདག་ཡིད་ཐེངས་གཙོས་པའི་དང་རྡོ་རྗེ་སྤུན་གྲོགས། ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས། ཨ་རེ། ཅི་པུ་རུ་མ་ན། ད་ཅི་པ་ཡིན་ད།